ཕྱི་ལོ་2023ལོ་ཡི་ཕྱི་ཟླ་5པའི་ཚེས་1ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཅན་དུད་འགྲོ་ཡི་རྣམ་ཤེས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ། Animal Consciousness Conference ཡི་ཚོགས་བཅར་བ་ཚོར་མཇལ་ཁ་དང་དམིགས་བསལ་བཀའ་སློབ་སྩལ་འདུག། Mind or consciousness. We Tibetan, that subject quite familiar. རྣམ་ཤེས་ཟེར་བའི་ཚིག་འདི་ནི་ང་ཚོའི་བོད་མི་ལྟ་བུ་མཚོན་ན་རྒྱུན་ལྡན་བཀོལ་སྤྱོད་བྱེད་བཞིན་པའི་སྤྱི་བཏང་གི་བརྗོད་པ་ཞིག་ཡིན། འོན་ཀྱང་དེང་གི་ཚན་རིག་དང་དངོས་པོ་ཡར་རྒྱས་གཙོ་བོར་དམིགས་པའི་སྤྱི་ཚོགས་ནང་རྣམ་ཤེས་སྐོར་ནི་ཧ་ལམ་གསར་པ་ལྟ་བུ་ཡིན། དཔེར་ནཱ་ལེནྡྲ་ཡི་མཁས་པ་མང་པོ་ཞིག་གིས་རྣམ་ཤེས་ཀྱི་སྐོར་ལྗགས་རྩོམ་མཛད་ཡོད། ངོས་ལྟ་བུ་མཚོན་ན་སྔ་དྲོ་ཕྱག་ཆེན་ལ་སེམས་ཞི་བདེ་གནས་ཐབས་འབད་ཀྱི་ཡོད་པ་དེ་ཡིས་ཏན་ཏན་ལུས་ཀྱི་འཕྲོད་བསྟེན་ལ་ཡང་ཕན་ཐོགས་འདུག། དེར་བརྟེན་དེ་ཡིས་ང་ཚོའི་སེམས་ཁམས་དང་ལུས་པོ་གཉིས་ནི་དམིགས་བསལ་གྱི་འབྲེལ་བ་ཡོད་པ་མཚོན་ཐུབ་ཅེས་བཀའ་གནང་འདུག། ཐེངས་འདིར་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་འདི་ནི་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ལ་ཆགས་པའི་མོ་སི་ཀོ་གཙུག་ལག་སློབ་ཆེན་དང་རུ་སུ་སྐུ་ཚབ་དོན་གཅོད་ཁང་། ཨུ་རུ་སུར་རྟེན་གཞི་བྱས་པའི་བོད་སྐྱོབ་ཚོགས་པ་བཅས་གསུམ་མཉམ་འབྲེལ་གྱིས་གོ་སྒྲིག་གནང་བའི་ཐོག་བོད་ཀྱི་དཔེ་མཛོད་ཁང་གིས་མཐུན་འགྱུར་གནང་བ་ཞིག་ཡིན་འདུག་ཅིང་། ཚོགས་འདུའི་སྟེང་ཨ་རི་དང་དབྱིན་ཡུལ། ཁེ་ན་ཌ། ཧྥ་རན་སི། འཇར་མ་ནི། ཉི་ཧོང་། ཨོ་སི་ཁྲུ་ལི་ཡ། དེ་བཞིན་སི་པན་སོགས་རྒྱལ་ཁབ་མི་འདྲ་བ་15ལྷག་གི་ཚན་རིག་པ་དང་ཉམས་ཞིབ་པ། མཁས་པ་སོགས་མི་གྲངས་40ལྷག་ལྷན་ཞུགས་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་སྐབས། So like this meeting is quite useful. སེམས་ཁམས་དང་འབྲེལ་བའི་ཚོགས་འདུ་འདིའི་རིགས་ནི་དེང་གི་སྤྱི་ཚོགས་ནང་ཧ་ཅང་དགོས་མཁོ་ཆེ་བ་དང་ཕན་ཐོགས་ཆེན་པོ་ཡོད་ལ། ལྷག་པར་དུ་དེང་གི་ཚན་རིག་པས་འགྲེལ་བརྗོད་བྱས་པའི་ཀླད་པའི་དབང་རྩ་དང་འབྲེལ་བའི་ཤེས་བྱ་དེ་དག་ང་ཚོར་ཕན་ཐོགས་ཡོད། ད་དུང་དེ་ལས་གཏིང་ཟབ་པ་ཞིག་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ཡོད་པའི་ཤེས་པའི་སྐོར་གྱི་ལུང་དེ་དག་ཡིན་ཞེས་བཀའ་གནང་འདུག། ཡང་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཁག་ཅིག་གི་དྲི་བར་བཀའ་ལན་གནང་བའི་སྐབས། ཤེས་པ་ལ་རིགས་མི་འདྲ་བ་མང་པོ་ཡོད་པ་དང་། འགྲོ་བ་མིའི་རྣམ་དཔྱོད་ལ་ནུས་པ་དམིགས་བསལ་ཅན་ཞིག་ཡོད་པ་མ་ཟད། རང་བློ་རང་ལ་ལྐོག་ཏུ་མི་འགྱུར་བ་ཞིག་ཡིན་པས་གཡོ་སྒྱུའི་རིགས་རྩ་བ་ནས་བྱེད་མི་རུང་ཞེས་བཀའ་སློབ་ལམ་སྟོན་ཕེབས་འདུག། རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་ཙང་ནས། ད་མི་ལ་མགོ་སྐོར་གཏོང་ཡ་སོགས་རོ། གཡོ་སྒྱུ་བྱེད་ཡ་སོགས་དེ་ཚོ་བྱས་ཏེ་ད་སོ་སོས་ཤེས་ཀྱི་འདུག་བ། ད་དེ་མ་བྱེད་པ་བྱེད། དྲང་པོ་དྲང་བཞག་བྱེད་འགྲོ་ཡ་དེ་གལ་ཆེན་པོ་རེད། སྐབས་དེར་མཇལ་ཁ་གྲུབ་མཚམས་སུ། མོ་སི་ཀོ་ལ་རྟེན་གཞི་བྱས་པའི་ཀླད་པའི་དབང་རྩ་དང་འབྲེལ་བའི་མཐོ་རིམ་སློབ་གཉེར་ཁང་གི་འགན་འཛིན་སྐུ་ཞབས་ཀོན་སི་ཏན་ཏི་ཨ་ནོ་ཁིན་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། First, because His Holiness suggested the idea that this topic has to be discussed. ད་རེས་སེམས་ཅན་དུད་འགྲོ་ཡི་རྣམ་ཤེས་དང་འབྲེལ་བའི་ཚོགས་འདུ་དེ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་མཛད་པ་བཞིན་སྐོང་ཚོགས་གནང་བ་ཞིག་ཡིན་པ་མ་ཟད། དེང་གི་ཚན་རིག་པ་ཚོས་ཀྱང་ཤེས་པ་ནི་འགྲོ་བ་མི་གཅིག་པུར་འབྲེལ་བ་ཙམ་མིན་པར་རང་བྱུང་ཁོར་ཡུག་དང་ཡང་འབྲེལ་བ་ཡོད་པ་གསལ་སྟོན་བྱས་ཡོད། དེ་ཡང་སེམས་ཚོར་དང་དཀའ་སྡུག་ནི་མི་ཙམ་མིན་པར་སེམས་ཅན་དུད་འགྲོ་མང་པོ་ཞིག་ལ་གཅིག་མཚུངས་ཀྱི་བདེ་སྐྱིད་དང་སྡུག་བསྔལ་ཚོར་བའི་ནུས་པ་ཡོད་པས། ད་རེས་ཚོགས་འདུ་འདིའི་བརྒྱུད་ནས་ང་ཚོ་མི་དང་སེམས་ཅན་གཞན་ཚོའི་དབར་གཞི་རྩའི་ཤེས་པ་ཐོག་ནས་དེ་ཙམ་གྱི་ཁྱད་པར་མེད་པ་གསལ་སྟོན་བྱ་རྒྱུ་དེ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཨ་མི་རི་ཀར་གནས་སྡོད་ཀླད་པའི་དབང་རྩའི་ཚན་རིག་པ་ལྕམ་ཨེ་ལི་སིན་ཧན་སན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། And even in lower level things like plants, which the Dalai Lama just said he doesn't believe have consciousness, which I actually disagree with. But ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཡིན་པས་ཧ་ཅང་གི་ཚོར་བ་སྐྱིད་པོ་བྱུང་ལ། ཞེ་དྲག་གི་དགོད་བྲོ་བ་ཞིག་བྱུང་། མཇལ་ཁའི་སྐབས་༸གོང་ས་མཆོག་གིས་རྩི་ཤིང་ལ་ཤེས་པ་མེད་པའི་སྐོར་བཀའ་གནང་སོང་། ཡིན་ནའང་ད་ལྟའི་ཆར་ངས་དེ་ཁས་ལེན་ཞུ་ཐབས་མི་འདུག། དེར་བརྟེན་ནང་ཆོས་ཀྱིས་གནད་དོན་དེར་འགྲེལ་བཤད་ཇི་ལྟར་རྒྱག་གི་ཡོད་པའི་སྐོར་ལྟ་ཞིབ་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཐེངས་འདིའི་ཚོགས་འདུའི་ཞོར་དུ་ནུབ་ཕྱོགས་ཀྱི་ཚན་རིག་པ་དང་མཁས་པ་དེ་དག་གིས་བཙན་བྱོལ་བོད་མིའི་གནས་སྟངས་རྒྱུས་ལོན་ཡག་པོ་གནང་ཐུབ་པའི་རེ་བ་དང་། མ་འོངས་པར་འདི་ལྟ་བུའི་ཚོགས་འདུ་ཞིག་བོད་མིའི་གཞིས་ཆགས་ཁག་ཅིག་ནང་འཚོགས་ཐུབ་པའི་འབད་བརྩོན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཅིག་མ་འོངས་པ་ལ་ཡ་ཚོགས་འདུ་འཚོགས་པ་ཡིན་ནའི། དེའི་སྐོར་ངེས་པར་དུ་ཨ་ནི་ཅིག་གཞིས་ཆགས་གཅིག་ནང་ལ་ཡ། ད་རྒྱ་གར་ནང་ལ་ཡ་ད་གཞིས་ཆགས་ཁག་མང་པོ་ཅིག་གཞིས་ཆགས་གཅིག་ནང་ལ་ཡ་ངེས་པར་དུ་ཚུགས་ཐུབ་ཡས་ཅིག་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། དེ་ག་རེ་ཟེར་བ་ཡིན་ན་གཞིས་ཆགས་གཅིག་ནང་ཚུད་པ་ཡིན་ན་ང་ཚོ་བོད་པ་ཚོ་གི་གནས་སྟངས་ད་ལྟ་བར་དུ་ལོ་60ལྷག་ལྷག་བཙན་བྱོལ་ལ་སླེབས་ནས་ཨ་ནི་ང་རང་ཚོ་ཅིག་ཐུན་མོང་མ་ཡིན་པའི་གི་སོ་སོ་ཆོས་དང་རིག་གཞུང་ཨ་ནི་ཅིག་སྒྱུ་རྩལ་ལ་སོགས་པ་ཨ་ནི་ང་ཚོ་འདི་ག་འདྲས་སྲུང་སྐྱོབ་བྱས་ཡོད་མེད་དེ་ཡང་ཁོ་རང་ཚོ་ཅིག་གོ་བ་ཅིག་སླེབས་འགྲོ་གི་རེད། དེ་ཅིག་དགེ་མཚན་ཆེན་པོ་ཅིག་དང་ཡང་ཕན་ཐོགས་ཅིག་དང་དགོས་པ་རྒྱུ་མཚན་ཅིག་ངས་མཐོང་གི་འདུག། གཞི་རྩའི་ཆ་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ནུབ་ཕྱོགས་པའི་ཚན་རིག་པ་དང་ནང་པའི་མཁས་པ་ཚོའི་དབར་སེམས་ཁམས་དང་ཀླད་པའི་དབང་རྩ། དེ་བཞིན་སེམས་ཞི་བདེ་གནས་ཐབས་སོགས་བརྗོད་གཞི་མང་དག་ཅིག་གི་ཐོག་བགྲོ་གླེང་གནང་ཡོད་ཅིང་། ཐེངས་འདིའི་བགྲོ་གླེང་འདི་ནི་དེ་སྔོན་2017ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པའི་དབར་བགྲོ་གླེང་ཐེངས་དང་པོ་དེ་སྐོང་ཚོགས་གནང་བའི་རྗེས་འབྲས་སུ་ད་རེས་ཚོགས་འདུ་དེ་སྐོང་ཚོགས་གནང་བ་ཞིག་ཡིན་འདུག་པ་དང་། འདི་ནི་ཟླ་འདིའི་ཚེས་1ནས་5བར་འཚོགས་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།